རེད། ཧེ་ལོ་ཧེ་ལོ། ད་ལྟ་ང་འཛིན་གྲྭ་སླེབས་པ། ཏག་ཏག་འོ་དེ་ཅ་ལག་ཅིག་བཞག་བཞག་འདུག་ལས་ངའི་ཉལ་ཁྲི་སྒང་ལ། ཇུས་ད་ར་ཁ་སང་ཨ་ཅེ་གིས་ང་བར་ཐི་ཌེ་རྔན་པ་ཧང་ཀོང་ང་ཨེར་ཕོར་སི་དཀར་པོ་ཡོད། འོ་དེ་མངགས་འོ་བསམ་དེ་རྗེས་ལ་ཏག་ཏག་ཁོ་རང་ཨ་ཅེ་གིས་བར་ཐི་ཌེ་རྔན་པ་མངགས་བཞག་ད་འོ་དེ་ཡིན་ཟེར། ཁ་ཆེན་ལྟ་བ་ར། ཨོ་ཁེ། ཅ་ལག་སླེབས་འདུག་ལེ། འོ་འདི་ཡིན་ཟེར། ཁ་སང་ཅིག་ཨེར་ཕོར་སི་མངགས་ཡིན་ན་ང་ལ་པར་ཀོས་རེད་ཤག Nike Air Force One། ད་འདི་ཧང་གོ་འདི་ང་རང་སྙིང་རྗེ་མོ་མཐོང་གི་འདུག་མི་འདི་ཨེར་ཕོར་སི། འོ་འདི་ཨེར་ཕོར་སི་ཝན་རེད། ཨ་ནི་ཀ་ལར་ཡ་ཚོན་ཁྲ་དཀར་པོ་བདམས་ཡིན་པ། ཚོན་ཁྲ་དཀར་པོ་ལྟ་དེ་ད་སྔོན་མ་ནས་ཚོན་ཁྲ་དཀར་པོ་ཉོ་དགོས་བསམ། ད་དེ་ན་དུག་ལོག་ཚང་མ་ཡོད་དེ་མ་ཚོན་ཆ་ཡི་ར། ཏན་ཏན་ཏན། ཝའོ། རྒྱུ་ཆ་ཡོད་ཡག་པོ། ཧང་གོ་དངོས་གནས་ད་ཨོ་རི་ཇི་ནལ་ད་དེ་ཁྱད་པར་ག་ལ་འོ་རེད། ལག་པ་འཆང་བ་དང་ཁོ་རང་ཡ་ཅིག་སྤུས་དག་པོ་ཞེ་པོ་ཞིག་འདུག་སྤུས་དག་པོ་ཡོད་དེ། ཧང་བཟོ་ལྟ་སྙིང་རྗེ་མོ་ད། ད་དེ་སིམ་པལ་ཡོད་རེད་ཡ། ཨ་ནི་དུག་ལོག་ཚང་མ་མཉམ་དུ་མེཆ་ཆགས་ཀྱི་ར། འོ་འདི་བྱས་ནས་དཀར་པོ་ལྟ་ཡི། འདི་ནང་ལ་དེང་སང་ཨོ་རེན་ཇི་འདུག་ཨོ་རེན་ཇི་ལའིཊ་ལ་ཡིན་ད། ཧར་པོ་དེ་མ་རེད་ད། ཨོ་རེན་ཇི་ལའིཊ་འདུག་ཨ་ནི་ཡང་ཨེ་འདྲ་ཞིག་འདུག་དཀར་པོ་ལ་མི་འདི་ནའིཀ་སའིན་ཡོད་ཨ། ནའིཀ་སའིན་འདི་ལྗང་གུ་ཡོད་རྒྱུ་ཞིག་འདུག་འདི་ཡ་འདི་དཀར་པོ་རང་ར། དེ་ལ་ལྗང་གུ་ཡོད་རྒྱུ་ཞིག་འདུག་སིང་གལ་ཡོད་རྒྱུ་ཞིག་འདུག་ངས་ད་ང་དེ་དཀར་པོ་དེ་རང་ནའོ་འགྲོ་སྐབས་ཉན་མ་ཏག་ཏག་ཨ་ཅེ་ཡིས་མངགས་ཤིག་འདུག་ད་ང་ཉོ་མི་འདུག་ངའི་བར་ཐི་ཌེ་རྔན་པ་དེ་བར་ཐི་ཌེ་པི་རེ་ཛེན་ཊི་དང་ཤོས་ར། ད་འདི་དང་ཤོས་རེད་ངས། དང་ཤོས་ལ་ད་this year ག་ཅིག་ལ་ཡིན་ད་ཡ། བར་ཐི་ཌེ་ད་ལྟ་མ་འདུག་བར་ཐི་ཌེ་པི་རེ་ཛེན་ཊི་དང་པོ་ལ་བི་ད་this year ག་ཅིག་བར་ཐི་ཌེ་པི་རེ་ཛེན་ཊི་དང་ཤོས། ད་ལྟ་བར་ཐི་ཌེ་སླེབས་རྒྱུར་ཨ་ནི་པི་རེ་ཛེན་ཊི་དང་ཤོས་རག་སོང་། ཨོ་མ་རེད། དྲན་པ་བརྗེད། པི་རེ་ཛེན་ཊི་དང་ཤོས་འདི་མ་རེད། པི་རེ་ཛེན་ཊི་དང་ཤོས་ར་ངའི་གྲོགས་མོ་གིས་ང་ལ་ཉི་མ་འདི་ག་རེ། ང་གཉིས་ཝུཌ་བ་རི་ཝུཌ་བ་རི་ལ་ཡི་ར་ཕ་ཡ་དེ། འོ་འདི་ལ་འགྲོ་ཡིན་པ། ཨ་ནི་ཊོ་རི་བུ་ཤི་གི་ཅ་པལ་ཞིག་འདུག་ར་ཡ། ཅ་པལ་འདི་ཡིན་རྒྱུ་དབྱར་ཁ་གྱོན་ཡ། འོ་འདི་ཅ་པལ་འདི་པི་རེ་ཛེན་ཊི་དང་ཤོས་ད་མོ་གིས་ཨེཌ་ཝན་སི་ལ་ཉོས་ར་ད་བར་ཐི་ཌེ་རྔན་པ་ཡིན་ལ། ཨ་ནི་འདི་ཨ་ཅེ་གི་དེ་པི་རེ་ཛེན་ཊི་འདི་རེད། ད་ང་ཧང་གོ་འདི་ད་ཡོད་ན་འགྲོ་སོང་། ནི། ཧང་གོ་འདི་སའི་ཛི་ཏག་ཏག་རེད། སའི་ཛི་ཡོད་ཡག་པོ། ཝའོ། ད་ཧང་གོ་དཀར་པོ་ར་གོས་ཐུང་ག་ལ་འོ་རེད། ཀ་ལར་ག་རེ་གྱོན་ན་ཚང་མ་ཡག་པོ་འདུག་དུག་ལོག་ཚང་མ་ཡང་མེ་ཅིང་བྱས་འདུག་འོ་འདི་བཞིན་དཀར་པོ་ཉོ་ཉོ་བསམ་ཏག་ཏག་པོ་ར་རག་ས། ད་འདི་གིཕ་ཊི་ལ་དཔེ་ཡག་པོ་བྱུང་། ཨོ་ཁེ། ཨ་ནི་ད་མགྱོགས་མགྱོགས་ལས་ཀ་འགྲོ་དགོས་རེད་ཡང་། འཛིན་གྲྭ་ཚུར་སླེབས་ཡང་ཏིས་དེ་ཨ་ནི་ཡང་ལམ་སང་ཉིན་གུང་ཁ་ལག་ཟ། ཨ་ནི་ལས་ཀ་འགྲོ་དགོས་རེད། Good morning. Good morning. ད་དེ་རིང་ང་Thursday off ཡིན་པ། ཨ་ནི་ག་བྱས་ཡིན་ལབ་ན། ཁ་སང་དེ་སྐྲ་གཏུབ་རྒྱུ་ཞིག་དང་། འོ་དེ་སྒང་ལ་སྐྲ་ཀ་ལར་བཏང་ག་འགྲོ་ཡིན། ད་དེ་སྐྲ་གཏུབ་པ་ཏིས་ག་རེ་ཡག་པོ་འདུག་ལབ་ན། སྐྲ་ཏིས་ཧེལ་ཐི་ཚ་པོ་མཐོང་གི་འདུག་སྐྲ་རིང་པོ་ཡོད་དུས་ཙམ་པ་ལ་ཨ་ནི་ཁ་གཉིས་སྐྱེ་གི་འདུག་ཡ། ང་ག་དུས་ནས་སྐྲ་རིང་པོ་སྐྱེ་འགོ་བཙུགས་ར་འདི་ནས་ཁ་གཉིས་སྐྱེ་གི་འདུག་ད་འོ་དེ་ཚང་མ་གཏུབ་ར་ཨ་ནི་ཏིས་ཅིག་ཧེལ་ཐི་མཐོང་གི་འདུག་ཁ་གཉིས་འདི་ཚོ་མཐོང་ཡ་མི་འདུག་ཨོ་ཁེ། ད་ཨ་ནི་སྐྲ་ལེན་དེ་བས་ཏག་ཏག་ཡག་པོ་འདུག་སྟེ། དེ་གམ་ཟེར་ཉི་མ་ད་ཡུན་རིང་པོ་ཡ། ད་སྐྲ་ཀ་ལར་ག་རེ་བཏང་ཡིན་མེད་ད་ག་ལ་བར་ཨེ་འདྲ་ཌི་སའིཌ་བྱེད་ཐུབ་མི་འདུག་ར། ད་ཕར་འགྲོ་ཨ་ནི་སྐྲ་ཀ་ལར་བཏང་མཁན་སུ་ཡིན་མེད་བྱས། ཨ་ནི་ག་ལ་བར་ག་བ་ལ་བཏང་ག་འགྲོ་ཡ་ཡིན་མེད་དེ་ཚོ་ངས་བི་ཌིའོ་ནང་སྟོན་གི་སྟོན་གི་བྱེད་དགོས། ཨ་ནི་སྐྲ་ཀ་ལར་འདི་ཕ་གི་ལ་ལི་ར་ད་ཌི་སའིཌ་བྱས་ཡིན་ད། ང་ཞེ་དྲག་ཞེ་དྲག་ཌི་སའིཌ་བྱེད་ཐུབ་མ་སོང་། ཨོ་ཁེ། ཨ་ནི་འོ་དེ་ཅིག་ཁ་ལ་ཡིན་ན། ཁ་ལ་ཧང་གོ་གསར་པ་ཞིག་དང་། ཨ་ཅེ་ཧང་གོ་གསར་པ་ཡིན། འོ་དེ་གྱོན་ནས་འགྲོ་ཡ་ཡིན་ལ་ཡིན་དེ་རིང་། སའི་ཛི་དེ་ཏག་ཏག་རེད། ཨེ་འདི་དེ་ཅག་ཕོན་ཚུར་ལེན་མེད་འགྲོ། དེ་སྐོར་ལ་ཕོན་དེ་ཚུར་ལེན་གཏོང་། ད་མགྱོགས་མགྱོགས་འགྲོ་ན་མ་ཤེས། ཨེ་པོའིན་མེན་ཊི་བཟོས་བཞག་ར། ཆུ་ཚོད་10་དང་སྐར་མ་52། ཆུ་ ཚོད་11་དང་སྐར་མ་25་ཕར་སླེབས་པ་རེད། ཨ་ནི་ཊེ་རེན་ཏག་ཏག་རག་ན་ད་དུས་ཚོད་ཏག་ཏག་ཟིན་གྱི་རེད། བྱས་ཟིན་གྱི་རེད། དེ་སའི་ཛི་ཏག་ཏག་རེད་ཤག་དེ་ཀའོ་དེ་ད་ཁ་སང་ཉོ་བསམ་དེ་ར་ཀའོ་ཏག་ཏག་རག་ར་ད་ང་ར་ཝིཤ་ཕུལ་ཕིལ་བྱས་ཏེ། ཨ་ནི་དེའུ་ཞུ་འདུག་ཧང་གོ་དེ། ཨོ་ཁེ། ད་རེ་ཌི་ཚར་ཚར་ས་མགྱོགས་མགྱོགས་འགྲོ་ན་མ་ཤི་ལེ་ཆགས་བཞིན་པས་ས། ཨ་ནི་ཕ་གིའི་ས་ཆ་དེ་ཚོ་ག་པར་འགྲོ་ཡ་ཡིན་མེད་དང་དེ་ཚོ་སྟོན་འོ་ར། དེ་རིང་གནམ་གཤིས་དེ་དེ་གྲང་སེ་སེ་འགྲོ། གྲང་མོ་དཔེ་འདྲ་ད་མི་འདུག་ཡ། ཉི་མ་ཐེབས་ཤག་ད་དེ་རིང་གནམ་གཤིས། ཨོ་ད་ང་ས་བེ་རི་ས་དེ། ད་ལྟ་འདི་Manhattan and Brooklyn ད་འོ་དེ་ཕྱོགས་ལ་ཨར་ཊེན་ལེན་ན་ཨ་ནི་ Lexington Avenue 59th Street འོ་དེ་ལ་ཕབ་ཡར། ད་ད་ལྟ་ཊེ་རེན་ལེན་འགྲོ་འདུག་སྒུག་བསྡད་ཡོད། ད་གིན་ང་འདི་Lexington 59th Street ལ་བབས་ས། འདི་ Park Avenue དང་ Park Avenue རང་ཁ་ཐུག་ཁོ་རང་ལ། དེ་ལ་505 ག་ལ་འདུག Park Avenue 505 ད་འདི་ལའིན་འདི་ལ་འདུག་ཕལ་ཆེར་འདི་ཡིན་ཟེར། འདི་བིལ་ཌིང་འདི་ཡིན་ཟེར། ཨོ་འདི་505 འདི་རེད་ཤག་བིལ་ཌིང་འདི་རེད། ད་འདི་གི་སེ་ཀེན་ཌ་ཕ་ལོར་ལ་རེད། མ་སྙིང་རྗེ་མོ་དཔེ་བཟོས་ཤག་ནང་ལོགས་ལ། སེ་ཀེན་ཌ་ཕ་ལོར་ལ་རེད་འདུག་ད་རའིཊ་སའིཌ། ལིཕ་ཡོད་ན་ར་ལིཕ་སོ་སོ་གེ་ཊི་ནས་ཡར་འཛུལ་གྱི་ར་འཛུལ་བ་ད་རའིཊ་སའིཌ་ཡོད་ར་ལག་པ་ཡར་ཕྱོགས་ལ་གཡས་ལ་གཡས་ཕྱོགས་ལ། འདི་ཡིན་ས་ཕལ་ཆེར། མི་ཛུ། མི་ཛུ་རེད་ཤག་འོ་འདི་རེད་ཤག་མི་ཛུ། འདི་ཅེན་ཇིང་རུམ་རུ་ཞིག་འདུག་ར། འོ་འདི་ནང་ལོགས་ལ་དུག་ལོག་འཇོག་རྒྱབ་ལ་སྟེ། འདི་གྱོན་རེད་ཤག་འོ་འདི་ཡག་པོ་འདུག་དུག་ལོག་ཡ་ཚོད་ར་འདྲ་བོ་བཏང་བྱེད་དུས་ཙམ་པ་དུག་ལོག་འཕྲོ་བརླག་མ་འགྲོ་ཡ་ཞིག་འདུག་ར། འདི་ཨའི་ཌི་ཡ་ཡག་པོ་འདུག་ད་དུག་ལོག་འཇོག་རྒྱབ་ཚར་ཡིན་ར། འདི་ཊོབ་ལ་འདི་གྱོན། འདི་ཡག་པོ་འདུག་གས། ཌི་རེས་འདྲ་བོ་བྱས་ཀྱང་། ས་ལོན་ཡག་པོ་འདུག་ད་ས་ལོན་འདི་ཡ་ནང་ག་རེ་བིལ་ཌིང་ད་ཕྱི་ལོགས་མཐོང་ས་རྫིག་པོ་འདུག་ར། ནང་ལོགས་ལ་ཡི་རྫིག་པོ་འདུག་ས་ལོན་མིང་ལ་མི་ཛུ་ལབ་ཡི་འདུག་ཡ། ས་ལོན་ནང་ལོགས་འཛུལ་དུས་ད་རྒྱ་ཐུབ་མ་སོང་། དེ་ངོ་ཚ་སི་ཡ། རྗེས་ལ་རྒྱ་རག་གི་དེ་དང་། ཨོ་ཁེ། ཨ་ནི་དེ་རིང་ངའི་སྐྲ་ཀ་ལར་དང་ངའི་ཀ་ལར་རིས་དེ་ཨང་མོ་རེད། ཨ་ནི་ཨང་མོ་མོ་རང་དེ་ལ་ལས་ཀ་བྱས་ནས་ཨོ་ཡུན་རིང་པོ་འགྲོ་གི་ཡོད་རེད་ད། ལོ་མང་པོ་འགྲོ་གི་ཡོད་རེད། ཨ་ནི་མོ་ད་ལྟ་མོ་རང་གི་སི་པེ་ཤ་ལིསི་ར་ཧེར་ཀ་ལར་རང་བཏང་ཡ་རེད། ཧེར་ཀ་ལར་རིས་རེད། ཨ་ནི་ཨང་མོ་མོ་རང་ང་ད་དེ་པར་ཊའིམ་ང་ཚོ་ཟ་ཁང་ལས་ཀ་གཅིག་པ་བྱེད་ཀྱི་ཡོད་རེད། འོ་འདི་བརྒྱུད་ནས་ང་གཉིས་ངོ་ཤེས་པ་ཆགས་ཀྱི་རེད། ཨ་ནི་དེ་རིང་མོ་རྩ་ལ་ཀ་ལར་བཏང་ག་སླེབས་ཡིན། ཤོ་ཊའིམ་རེད་ད། ཧའི། ལས་ཀ་བྱེད་ས་རྫིག་པོ་འདུག་ད་གེ་ཨ། ཨོ། ཡག་པོ་དཔེ་འདུག་ལོ་ཀེ་ཤན་ཡག་པོ་འདུག་ཨ་ནི། ད་དཔའ་མོ་ངོ་ཤེས་མེད་ད། ཀ་ལར་བྱས་ན་ཁྱོད་རང་ཁྱོད་རང་། ད་ཡེ་ཅེན་ཆེ་ར་ངོ་ཤེས་ས་མ་རེད་ལ་ཅི་བྱེད་ལ། ལོ་བརྒྱད་ཨེ། ཨ་མ་ལོ་བརྒྱད་དཔེ་མང་པོ་འགྲོ་ད། མེད། ཨོ་ང་འདི་ཆུ་གཅིག་པུ་ལ་འགྲིག་སོང་། ཨོ་སར་བིས་ཡག་པོ་འདུག་བུ་མོ་འདི་ལམ་སང་གད་དགོས་ཡ་ལ་གསུང་ཡ་འགྲོ་ཡ། རེད། ཨེ་སི་སི་ཊེན་ཊི་སོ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 ་ལ་ཨེ་སི་སི་ཊེན་ཊི་གཅིག་རང་ཡོད་ར། ཚང་མ་ལ་གཅིག་གཅིག་གཅིག་ཡག་པོ་འདུག་ཁོང་ཚོས་སྦྱང་དགོས་ར། ཁོང་ཚོ་ཨིན་ཊརན་ཤིབ་ལ་ལོ་གསུམ་རྗེས་ལ་ཁོང་ཚོ་མ་སི་ཊར་ཆགས་དགོས་ར། ཡིག་ཚད་ཨ་ལས་ཡིག་ཚད་བཏང་ཡ་དེ་ཁོང་ཚོ་ཅ་ག་ལ་དེ་བྱེད་དགོས་ཡོད་ཀྱི་རེད་ད་ར། དགེ་རྒན་གསུམ་ཡོད་ར། Including me. ང་དགེ་རྒན་ར། ཁོང་ཚོ་ཡིག་ཚད་ཚང་མ་བཏང་། ཁོང་ཚོ་མོ་ཌེལ་འགྲོ་ཐིག་ནི་ཡིན་ར། ཨ་ནི་པཱས་ཆགས་ན་ཨ་ནི་གྷ་རེ་ཇུ་ཨེཊ་བྱེད། པཱས་མ་ཆགས་ན་ཡང་ཟླ་བ་གསུམ་ཡང་ཨེགས་ཊེན་བྱེད་ར། ཨ་ལས། ཨ་ནི་ཁོ་དེ་ལས་ལས་སླ་པོ། ཨོ་དེ་ལས་ཡག་ལས་སླ་པོ་འདུག་གས། R10་ནས་ཁ་ཐུག་དེ་ལས་དོ་ཡ། འོ་དེ་ཡག་པོ། ད་ཡིན་ངས་ལམ་ཁ་ལོ་ཀེ་ཤན་འདི་བྱེད་ཀྱི་བྱེད་ཀྱི་སླེབས་ཡིན་པ། ཡ་ད་ངས་ཀ་ལར་མིག་སི་བྱེད་ཡོད་ལ། ཨོ་ཡ་ཡ། ཨོ་ཁེ། ད་ཡེ་ཨེག་སའི་ཊེཌ་འདུག་ད་ཀ་ལར། ཡུན་རིང་པོ་རྗེས་ལ་ད་ཀ་ལར་བཏང་གི་ཡོད། སྤྱིར་བཏང་ང་ཀ་ལར་ཞེ་དྲག་བཏང་གི་མེད། བཏང་ཡས་འདོད་པ་ད་ཡོད་ད་ཡང་ག་ལ་འོ་རེད། ཞེ་དྲག་བཏང་གི་མེད་མི་འདྲ། པ་ར་པ་ར་ལ་ངེད་ཀྱི་ཧའི་ལའིཊ་འདྲ་བོ་དང་ཡང་ཀ་ལར་གཞན་པ་འདྲ་བོ་བཏང་ཡ་ད་བཏང་ཡིན། མེན་སྐྲ་སི་ཊྲེཊ་བཟོ་གོ་ར། སྐྲ་སི་ཊྲེཊ་བཟོ་དུས་ཙམ་པ་ལ་ཀ་ལར་བཏང་ན་ཁ་ལ་འགྲོ་ད་འོ་དེ་བྱས་ནས་ངས་ཡུན་རིང་པོ་གེབ་བཞག་གི་ཡོད། ད་ད་ལྟ་འདྲ་བོ་ཡིན་ན་ང་སི་ཊྲེཊ་ད་མ་བཟོས་ནས་ལོ་གཅིག་འགྲོ་གོ་ར་ད། ལཱསི་ཊའིམ་སྤྱི་ཟླ་10་པ་ནང་ལ་ལཱསི་ཡར་གྱི་སྤྱི་ཟླ་10་པ་ལ་བཏང་ཡིན་པ། ད་ལོ་གཅིག་ད་ལྷག་འགྲོ་ས་ད་འོ་དེ་བཞིན་ད་ཀ་ལར་བཏང་ཡིན་པ། ཨ་ནི་ད་ཡོད་ཨེག་སའི་ཊེཌ་ཆགས་ཏེ། འདི་ལ་ད་ཨེཤ་བྷ་རའུན་འདུག It's all teal, but ཨ་ལེ་ཡ་ཞིག་ཡིན་ནོ། Yeah, it's interesting. They cut it. བ་ལི་ཡ་འདི་ག་རེ་ཡོད་སི་ཊའིལ་འདི་ལ་ལ་ཡོད་ས་རེད། བ་ལི་ཡ་འདི་ཊེག་ནིག་གི་མིང་ཊེག་ནིག་གི་མིང་རེད། ཨ་ལེ། ལུག་གི་མིང་མ་རེད་ཊེག་ནིག་ཨ་ལེ། ཀ་ལར་བཏང་སྟངས་ཀྱི་ཊེག་ནིག་ལ། སི་ཊའིལ་འདི་ལ་སོམ་རེ། སོམ་རེ་དང་བ་ལ་བ་ལ་ཅིག་གང་ལ་ཌརཀ་དང་སོམ་རེ་དང་ཧའི་ལའིཊ་གང་ལ་བི་ཡོད་བ་ལ་བི་ཡོད། འདི་གི་ཨི་ཕེག་ཡང་བ་ལི་ཡ་གུ་གལ་ཅིག་འདི་གི་དང་ནི་འདྲ་བོ་ཡོད། འདི་ག་ལ་བ་རེད། འདི་ནང་ལ་ཊེ་བལ་འདུག་ཨ། ཨེ་འདྲའི་འདྲ་བོ། འོན་ཚང་མ་སོ་སོ་ག་བ་བསྡད་བསྡད་རེད་ཀྱི་ཚང་མ་སོ་སོ་ལས་ཀ་བྱེད་ས་ཕིགས་རེད། ང་ཚོ་ཚང་མ་ལ་ཊེ་བལ་ཨ་སའིན་ཡོད། ངས་དེ་རིང་ནམ་བར་27་དང་26། ཨ་ལེ། ང་ཡང་བི་ཟི་ཆ་ན་ག་བ་བསྡད་བསྡད། རེད། ང་འདི་སའིཌ་དེ་ཡག་པོ་འདུག་ལོ་ཀེ་ཤན་དེ་ཚང་མ་ཡག་པོ་འདུག་ད། འདུག་འདི་སའིཌ་ཀིམ་ད་ཧོ་འདུག་ཀིའུ་འདུག་ཨ། ཨོ། མགོ་བཀྲུ་བྱེད་ར་གཉིས་ཡས་ཆང་ཆེ་པོ་ཅིག་བྱེད། ད་ངས་བེག་ཨེ་འདྲ་བྱས་ནས་བཀག་བཞག་ཡོད་ཤོག་སས་པེན་ཌི་བྱས་ཅོ། དེ་ལ་རི་ཀོཌ་ཅིག་ཆགས་པས་སོ། རི་ཀོཌ་ཆགས་ཆགས། ད་ང་ཐུང་ངུ་དེ་མ་ཀ་ཀ་ལ་ཝ་ལེ་སེའུ། Nice. Dun, dun, dun. བེ་ཅིན་བྱས་ཅོ། ཨོ། ཙན་པ་མོ་ཧ་ལ་ངོ་མ་གོ་ཤིང་ས་མར་ད་ལ་ཅི། Next class འདི་འདྲ་འགྲོ་ར་དགོ་ནི་ཨ། ད་ལྟ་ཧབ་ཏ་གཅིག་བྲེག། Next ཧབ་ཏ་གཅིག་རྗེས་ལ་འགྲོ་ར་ས་བ་ཚུར་ལས་ཅོ། འདུག་ཨ་མ་ཀ་ལར་དེ་ཡ་ཀར་ལ་ཡོད་ལེན་པོ་དེ་འདྲ་མང་ཨ་འདུག་ཨ། ཀར་ལ་བེད་ལེན་པོ་ཡོད་ད་འདོད། ཝེ་མི་ཇེའུ་ཐེས། མི་ཇེའུ་ཐེས་ཝེ་ད། ཀ་ལར་ཡོད་ནོ་འགྲོ་ཐོང་སྟེ། སྙིང་རྗེ་ཐེས་ཀ་ལར། ང་ཡོད་དགའ་སི་ཀ་ལར། དེ་རིང་ངའི་དུག་ལོག་དང་སྐྲ་ཀ་ལར་མེ་ཅིང་རེད། འདི་ཁོ་ཚོ་ག་ཅིག་འདི་ཝ་ཤ་རུམ་ནང་ལོགས་ལ་ར་པར་དེ་འདི་བཞག་ཅིག་ར་སྙིང་རྗེ་ཁྲལ་ཡོང་ད། ཝ་ཤ་རུམ་ནང་པར་མི་ཐོབ་ཡ་སྐྲ་དང་མི་འདྲ་ཀ་ལར་སི་ཊའིལ་འདུག་ད་ཀ་ལར་ད་ཨ་འདི་འདྲ་འདུག་ཤག་འདི་པར་འདི་སྙིང་རྗེ། ཨོ་ཁེ་ད་ཚར་སོང་། ད་འགྲོ་ཡ་ཡིན་ནང་ལ། ཨ་ནི་མོ་པའི་ལས་ཀ་ཚར་སོང་། ང་གཉིས་ཀ་མཉམ་དུ་འགྲོ་ཡ་ཡིན། ངའི་སྐྲ་ཀ་ལར་འདི་ག་འདྲ་འདུག་ཁྱེད་ཚོ་ཀོ་མེན་ཊི་སེག་ཤན་ནང་ལ་ར་ཤི། ང་ནི་སྐྲ་ཀ་ལར་འདི་ཡོད་པ་སི་ད། ད་གིན་ང་ཡར་འཛུལ་དུས་ཙམ་པ་ཡོད་སྙིང་རྗེ་མོ་མཐོང་སོང་ཡ། ཨོ་ད་ནང་ཆ་རུ། ད་ནང་ཆ་རུ།